སྲིད་འཛིན་བྷ་རག་ཨོ་བྷ་མ་ཨ་རི་ནས་ཨེ་ཤི་ཡར་ཐོན་པའི་ཉིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་རྒྱ་ནག་ཏུ་མི་མང་བཙན་བཀག་བྱས་ཕྱིར་ལྐོག་ཏུ་བཀོལ་སྤྱོད་བྱས་པའི་བཙོན་ཁང་ནག་པོའམ་ནག་བཙོན་ཞེས་མིང་འདོགས་པའི་གསང་བའི་བཙོན་ཁང་རྣམས་རྩ་མེད་བཟོ་དགོས་པའི་སྙན་ཐོ་སྤྱི་བསྒྲགས་གནང་འདུག། རྒྱ་ནག་གཞུང་ལ་སྐྱིད་སྡུག་ཞུ་གཏུག་བྱེད་མཁན་རྒྱ་མི་ཁྲི་ཕྲག་ཡོད་པའི་ནང་ནས་ཀྲང་ཏེ་ཅིན་ནི་རྐང་གཅིག་ཡིན་པ་དང་། ཀྲང་གིས་པེ་ཅིང་གི་མེ་འཁོར་འབབ་ཚུགས་ལྷོ་ངོས་ཉེ་འདབས་ཀྱི་མི་མེད་ཡིད་མུག་པའི་རྡོ་མཁར་ཞིག་ལ་མཛུབ་མོ་བཙུགས་ཏེ། ཁོ་པ་རྡོ་མཁར་དེ་ནང་ལོ་2་བཙན་བཀག་བྱུང་བ་བརྗོད་པ་དང་། ཁོ་པ་རྒྱ་ནག་སྐམ་སའི་དབུས་ནས་པེ་ཅིང་དུ་ཁང་ཁྱིམ་གྱི་དཀའ་རྙོག་སེལ་བར་གཞུང་གི་རོགས་རམ་རེ་སྐུལ་བྱེད་པར་བསྐྱོད་སྐབས། མི་གསུམ་གྱིས་གློ་བུར་སྣུམ་འཁོར་ཞིག་ནང་བཙན་ཁྲིད་བྱས་འདུག། 当时呢，把我就棍塞到里面。 ཀྲང་གིས་བརྗོད་དོན་དུ། མི་གསུམ་པོས་ང་བཟུང་ཚར་བ་དང་ང་སྣུམ་འཁོར་གྱི་ནང་ལོགས་ལ་འབུད་རྒྱག་བརྒྱབ་བྱས་བླུགས་པའི་རྗེས། མི་གཉིས་ཀྱིས་ངའི་སྟེང་ནས་ང་མར་ལེན་ཞིང་གསུམ་ཀ་གིས་ང་དབུགས་གཏོང་མ་ཐུབ་པ་བཟོས་བྱུང་། རང་ལོ་46་ལ་སླེབས་པའི་ཀྲེང་ཏ་ཅིང་ཧུའུ་པེ་ཞིང་ཆེན་དུ་དངུལ་ཁང་ཞིག་གི་ལས་བྱེད་པ་ཡིན་པ་དང་། ཁང་ཁྱིམ་གྱི་བདག་དབང་ཐད་ས་གནས་གཞུང་གི་སྒྲིག་འཛུགས་ལས་དྲང་བདེན་གཟིགས་སྐྱོང་མ་བྱུང་བའི་གནད་དོན་སེལ་བར། པེ་ཅིང་དུ་དབུས་གཞུང་ལ་ཞུ་གཏུག་རྒྱག་པར་བསྐྱོད་སྐབས། གཟིགས་སྐྱོང་ཐོབ་རྒྱུའི་ཚབ་ལ་རྒྱ་ནག་གིས་ལྐོག་ལ་བཤམས་པའི་ནག་བཙོན་ནང་ཡུན་རིང་བཙན་བཀག་བྱུང་བ་མ་ཟད། དེའི་རྗེས་ཁོ་པའི་ས་གནས་སུ་ལོག་སྟེ་དེ་གར་ནག་བཙོན་གཅིག་མཚུངས་ཤིག་ཏུ་ལོ་1་སྣོན་པའི་བཙན་བཀག་བྱས་ཡོད་པ་རེད་འདུག། རྒྱ་ནག་གི་སྲིད་དབང་འཛིན་མཁན་གྱི་སྲིད་བྱུས་འོག་མི་མང་སྒེར་ལ་ཉིན་རེ་ཉིན་རེའི་འཚོ་བའི་ནང་འཕྲད་པའི་དཀའ་ངལ་དག་སེལ་བར་རྒྱ་ནག་གཞུང་ལ་སྙན་ཞུ་རྒྱག་མཁན་ཀྲེང་ལྟ་བུར། སྡུག་བསྔལ་སེལ་བའི་གཟིགས་སྐྱོང་ཐོབ་རྒྱུའི་ཚབ་ལ་ནག་བཙོན་ལ་བཙན་བཀག་བྱུང་བ་སོགས་ཀྱི་དཀའ་ངལ་འཕྲད་རྒྱུ་འདི་ལྟར་རྒྱ་ནག་གི་མི་འབོར་ཕོན་ཆེན་པོ་ཅིག་ལ་འཕྲད་ཀྱི་ཡོད་པ་དང་། བཙན་གནོན་དེ་ལྟར་བྱུང་བའི་རྒྱུ་རྐྱེན་ནི། རྒྱ་ནག་གཞུང་གི་དབང་འཛིན་པའི་སྲིད་བྱུས་ལས་ཡོང་གི་ཡོད་པ་དང་། ནག་བཙོན་དེ་ཚོ་རྩ་མེད་གཏོང་དགོས་པའི་སྙན་ཐོ་ཞིག་ཨ་རིའི་སྲིད་འཛིན་རྒྱ་ནག་ཏུ་རྒྱལ་དོན་འཚམས་འདྲིར་ཕེབས་པའི་ཉིན་ཤས་ལས་མེད་པའི་སྔོན་དུ། ཕྱི་ཚེས་12་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་སྤྱི་བསྒྲགས་གནང་སོང་། ནག་བཙོན་དེ་དག་ཡོད་པ་དང་གནས་པའི་རྒྱུ་རྐྱེན་ནི་བཙན་ཤེད་དང་ཚོང་ལས་ཡིན་པ་དང་། དངུལ་སོགས་ཀྱི་བྱ་དགའི་ཕྱིར་མི་ཟིན་པར་འགྲོ་མཁན་ཆེད་ལས་པ་དང་གཞུང་ཞབས་པའི་བར་ཚོང་ལས་ཀྱིས་མི་མང་དཀྱུས་མ་གཞུང་ལ་ཞུ་གཏུག་རྒྱག་མཁན་ཚོ་ནག་བཙོན་དེ་ཚོའི་ནང་ཁྲིམས་ཐོག་གི་སྐྱབས་མགོན་མེད་པར་གདུག་རྩུབ་ཅན་གྱི་བརྙས་བཅོས་མྱོང་དགོས་ཀྱི་ཡོད་པ་རེད་འདུག། འགྲོ་བ་མིའི་ལྟ་སྲུང་ཚོགས་པའི་ཨེ་ཤི་ཡའི་སྡེ་ཚན་གྱི་བདེན་དཔང་རྩོད་མཁན་གྱི་འགན་འཛིན་སོ་ཕི་ཡ་རི་ཅར་སན་གྱིས་གསུངས་པར། We've documented everything from threats of rape. ང་ཚོས་བཙོན་ཁང་ནག་པོ་དེ་ཚོའི་ནང་དུ་ལོག་གཡེམ་དང་གཟུགས་པོའི་ཐོག་ལ་སྡུག་སྦྱོར་སོགས་ཀྱི་ཞེད་སྣང་འདྲ་མིན་འགོས་པའི་གནས་ཚུལ་ནས། ཕྲུ་གུ་ལོ་ཆུང་ཐ་ན་ལོ་ཁྲིའུ་བྱས་པ་སོགས་བཙོན་འཇུག་བྱས་པའི་གནས་ཚུལ་ཚང་མ་ཡིག་ཐོག་ཏུ་བཀོད་པ་མ་ཟད། ཁོ་ཚོར་གཟུགས་པོའི་ཐོག་ལ་མནར་གཅོད་དང་ཡོད་པ་ན་འཕྲོག་བཅོམ་སོགས་སྡུག་པོ་འདྲ་མིན་བཏང་གི་ཡོད་པའི་གནས་ཚུལ་ཚང་མ་བཀོད་ཡོད། མི་དེ་ཚོར་སྡུག་སྦྱོང་མྱངས་པ་དེ་ཚོ་ཞུ་ས་དང་གྱོང་གུན་ཁ་གསབ་ལེན་ས་སོགས་གཏན་ནས་མེད་པ་དེ། རྒྱ་ནག་གཞུང་ནས་དེ་ལྟ་བུའི་གནས་ཚུལ་ཡོད་པ་ཙམ་ཡང་ངོས་འཛིན་བྱེད་ཡོད་མ་རེད། In part because the Chinese government continues to deny that they even exist. འགྲོ་བ་མིའི་ཐོབ་ཐང་ཐོག་ལས་འགུལ་གནང་མཁན་ཚོས་སྤེལ་བའི་གནས་ཚུལ་ལ་གཞིགས་ན། རྒྱ་ནག་གཞུང་གི་ལམ་ལུགས་ནང་སྤྱི་ཚོགས་ནང་སྲིད་གཞུང་ལ་མ་རག་མ་ཚིམ་པའི་གནས་སྟངས་མ་འཕེལ་ཕྱིར། ས་གནས་ས་ཐོག་གི་གཞུང་ཞབས་ལས་བྱེད་པའི་བྱེད་སྟངས་བྱེད་ལུགས་ཚུལ་མིན་རྣམས་མི་མང་གིས་ཞུ་གཏུག་བྱེད་ས་བཟོས་ཡོད་པ་དང་། དེ་ནས་དཔོན་པོ་ཆེ་བ་ཚོས་མི་མང་གི་སྐྱིད་སྡུག་ལ་ལྟ་རྟོག་བྱེད་ལུགས་ཡོད་ཀྱང་། འཛིན་སྐྱོང་གི་ལྟ་སྐྱོང་མཐུན་རྐྱེན་དེར་ཡིད་ཆེས་བློས་འགེལ་བྱས་པའི་རྒྱ་མིའི་ཞིང་པ་དང་ངལ་རྩོལ་མི་སྡེ་ནས་མང་པོ་ཞིག་མགྱོགས་མྱུར་ནག་བཙོན་ནང་ཚུད་ཀྱི་ཡོད་པ་རེད་འདུག། ས་གནས་ས་ཐོག་གི་གཞུང་ཞབས་རྣམས་ཀྱིས་རང་གི་ཚུལ་ལྡན་མིན་པའི་བྱ་སྤྱོད་རྣམས་དཔོན་རིགས་ཆེ་བའི་ལས་ཁུངས་སུ་མ་འབྱོར་གོང་ཞུ་གཏུག་རྒྱག་མཁན་ཚོར་སྡིགས་སྐུལ་བྱས་པ་མ་ཟད། ནག་བཙོན་གདུག་རྩུབ་ཅན་དེ་ཚོའི་ནང་བཅུག་གིན་ཡོད་པ་དང་། རྒྱ་ནག་གི་དབུས་གཞུང་གི་ལས་བྱེད་དང་ཉེན་རྟོག་པ་ཚོས་ནག་བཙོན་དེ་ཚོ་མེད་པ་བཟོ་རྒྱུའི་ཚབ་ཏུ། རྒྱལ་ས་པེ་ཅིང་ནང་སྡུག་བསྔལ་གྱིས་གདུང་བའི་སྤྱི་དམངས་སྟོང་ཚོ་ཞུ་གཏུག་ལས་ཁུངས་ཀྱི་མདུན་དུ་བང་བསྒྲིགས་ཏེ་མཐོང་རྒྱུ་ཆགས་པའི་གནས་སྟངས་ལས་ཐར་བར་འཚེམས་ཏེ། ད་དུང་ནག་བཙོན་གྱི་བྱེད་ལས་ལ་མཐུན་འགྱུར་བྱེད་ཀྱི་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་གསལ་བཤད་བསྐྱོན་འདུག། ནག་བཙོན་དེ་ཚོ་ཕལ་མོ་ཆེ་བ་མགྲོན་ཁང་རྙིང་པ་དེ་འདྲ་དང་། གཞུང་ལས་ཀྱི་ལས་ཁུངས། དེ་བཞིན་ཁང་གླར་གཡར་བའི་ཁང་པ་དེ་འདྲ་ཡིན་པ་དང་། སྦས་གསང་གི་བྱེད་ལས་ལས་ནག་བཙོན་གྱི་ཁ་གྲངས་གསལ་པོར་བཤད་དཀའ་ཡང་། པེ་ཅིང་རང་ནང་ནག་བཙོན་དེ་འདྲ་བདུན་ནས་50འི་བར་ཡོད་ཚོད་འདུག། བོད་ཀྱི་རྒྱལ་ས་ལྷ་སར་ཡང་མི་མང་སྡོད་སའི་ཁྲོད་དུ་མི་མང་བསྡད་སའི་ཁང་པ་དེ་འདྲའི་ནང་བོད་པའི་ཆབ་སྲིད་བཙོན་པ་ལྐོག་ལ་བཙན་བཀག་བྱས་སྲོལ་ཡོད་པ་རེད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་མི་མང་ཞུ་གཏུག་བྱེད་མཁན་ཚོ་བཙན་བཀག་བྱེད་ཡུལ་ནག་བཙོན་དེ་ཚོར་ས་གནས་ས་ཐོག་གི་ལས་བྱེད་པས་ཉིན་མར་རྒྱ་མིའི་མི་མང་ཤོག་ལོར་300་ཙམ་སྤྲོད་ཀྱི་ཡོད་པའི་གནས་ཚུལ་འདུག། འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པའི་སྙན་ཐོ་འདི་སྤྱི་བསྒྲགས་བྱས་པའི་དུས་ཚོད་ཨ་མི་རི་ཀའི་སྲིད་འཛིན་རྒྱ་ནག་ཏུ་ཐོན་མཚམས་སྐབས་དང་མ་འགྲིག་དུས་མཉམ་བྱུང་འདུག་པ་དང་། ལྕམ་སོ་ཕི་རི་ཆར་སན་གྱིས་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་གནང་ཕྱོགས་བློ་ཕམ་ལྡན་པ་བྱུང་བ་དང་། སྲིད་འཛིན་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ཚོགས་པར་ཚོད་ལྟ་བྱུང་བཞིན་པ་བརྗོད་འདུག། You know, I think the Obama administration is being tested. ངའི་བསམ་པར་སྲིད་འཛིན་ཨོ་བྷ་མ་གཞུང་འཛིན་སྲིད་གཞུང་ལ་ཚོད་ལྟ་ཞིག་ཡིན། ད་རེས་པེ་ཅིང་དུ་ཕེབས་པ་ཐེངས་དང་པོ་དེ་ཡིན་པས། རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་ལ་དྲག་གནོན་བྱེད་གང་ཐུབ་བྱས་ཏེ། ཚད་གཞི་གང་ཙམ་ཞིག་བར་བྱེད་ཐུབ་ཐུབ་བྱེད་ཀྱི་རེད་སྙམ་གྱི་འདུག། རྒྱ་ནག་གཞུང་གི་སྲིད་བྱུས་འོག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ཚོགས་པའི་ཤུགས་རྐྱེན་སྤྲོད་རྒྱུ་དེ་ཙམ་མེད་པ་གཏོང་མདོག་བྱས་པར་ལྕམ་རི་ཆར་སན་གྱིས་སྐྱོན་འཛུགས་གནང་འདུག། དེ་བར་རྒྱ་ནག་གཞུང་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་མི་ཉན་པ་དང་། རྒྱ་ནག་ཏུ་ནག་བཙོན་དེ་ལྟར་མེད་ཅེས་ཕྱིར་བསྒྲགས་བྱས་འདུག། རེས་གཟའ་ཕུར་བུའི་ཉིན་རྒྱ་ནག་གཞུང་གི་མགྲིན་ཚབ་པ་ཆིང་ཀང་གིས་པེ་ཅིང་དུ་བརྗོད་པར། 在中国没有黑狱。 རྒྱ་ནག་ཏུ་བཙོན་ཁང་ནག་པོ་ཡོད་མ་རེད། རྒྱ་ནག་གཞུང་ནི་མི་དམངས་གོང་ལ་བཀུར་མཁན་ཞིག་ཡིན་པ་དང་། མི་དམངས་ཀྱི་ཁེ་ཕན་ཀུན་སློང་ལ་བཅངས་ནས་ལས་ཀ་བྱེད་མཁན་རེད། དབུས་དང་ས་གནས་གཞུང་ཁག་ཚང་མས་དོན་ཚན་འདི་ཚོ་གཙོ་བོར་བཟུང་གི་ཡོད་པ་དང་། མི་དམངས་ཀྱི་བསམ་ཚུལ་དང་བཀར་ཉན་གྱི་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་རྒྱ་ནག་ཏུ་རྒྱལ་དོན་འཚམས་འདྲིར་ཕེབས་པའི་ཉིན་གྲངས་བཞིའི་སྔོན་གྱི་པེ་ཅིང་དུ་རྒྱ་ནག་གཞུང་གི་རྒྱུན་ལྡན་གསར་འགོད་ཚོགས་འདུར། རྒྱ་ནག་གཞུང་གི་མགྲིན་ཚབ་པས། འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་རྒྱ་ནག་ཏུ་གསང་བའི་བཙོན་ཁང་ཁག་རྩ་མེད་བཟོ་དགོས་པའི་སྙན་ཐོའི་ནང་དོན་ལ་ངོས་ལེན་མ་བྱས་པའི་སྟེང་། ལོ་134་ཙམ་གྱི་སྔོན་ཨ་རི་བ་ནང་ཁུལ་བར་མི་གཡོག་ཕྱིར་མི་ཉོ་ཚོང་བྱས་ཏེ་བྲན་གཡོག་གི་གནའ་བོའི་ལམ་སྲོལ་ལྷག་ཡོད་པ་མེད་པ་བཟོ་རྒྱུའི་ལས་འགུལ་ཐོག་ནང་ཁུལ་འགྲིག་འཇགས་ཀྱི་བྱུང་རིམ་ནང་། སྐབས་དེའི་ཨ་རིའི་སྲིད་འཛིན་ལིན་ཀིན་གྱི་བྱས་རྗེས་དང་། བོད་དང་རྒྱ་ནག་གཞུང་དབར་གྱི་ལོ་རྒྱུས་འདྲ་མཚུངས་ཡིན་པ་བརྗོད་དེ། སྲིད་འཛིན་བྷ་རག་ཨོ་བྷ་མས་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ཨ་རིའི་སྲིད་འཛིན་གོང་མ་ལིན་ཀིན་གྱི་སྐུ་ལས་དང་བྱས་རྗེས་དེ་ཚོ་མེད་ཚེ་སྐུ་ཞབས་ཨོ་བྷ་མ་སྲིད་འཛིན་གྱི་ལས་གནས་སུ་སླེབས་མི་ཐུབ་ཞེས་སྲིད་འཛིན་ཨོ་བྷ་མས་གསུང་བཤད་ཅིག་ནང་བརྗོད་པ་ལུང་འདྲེན་གྱིས། རྒྱ་ནག་གཞུང་གིས་བོད་ཐོག་བྱེད་སྟངས་ནི་ཨ་མི་རི་ཀའི་སྲིད་འཛིན་གོང་མ་ལིན་ཀིན་གྱི་གནང་ཕྱོགས་དང་གཅིག་མཚུངས་ཡིན་པས། བོད་ཀྱི་རང་བཙན་ཐོག་རྒྱ་ནག་གིས་ཁས་ལེན་མེད་པར་ངོ་རྒོལ་བྱེད་རྒྱུ་དེར། སྲིད་འཛིན་ཨོ་བྷ་མས་གྲངས་ཉུང་མི་རིགས་ཀྱི་ཨ་རིའི་སྲིད་འཛིན་དང་པོ་ཡིན་པའི་ཆ་ནས་རྒྱབ་སྐྱོར་བྱེད་དགོས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་ནག་གིས་ངོ་རྒོལ་བྱས་པའི་ལངས་ཕྱོགས་དེར། སྲིད་འཛིན་ཨོ་བྷ་མས་རྒྱབ་སྐྱོར་བྱེད་དགོས་པ་བརྗོད་འདུག། འདི་ལོ་སྲིད་འཛིན་བྷ་རག་ཨོ་བྷ་མས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་མེད་ནའང་། ཁོང་རྣམ་པ་གཉིས་རྗེས་སུ་སྲིད་འཛིན་ཨོ་བྷ་མ་རྒྱ་ནག་ཏུ་རྒྱལ་དོན་འཚམས་འདྲི་གྲུབ་རྗེས་མཇལ་འཕྲད་གནང་འཆར་ཡོད་པས། དེ་ཐོག་འཛམ་གླིང་ཞི་བདེའི་དེད་དཔོན་གྱི་ཆེ་བསྟོད་ཕུལ་ཡུལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྲན་གཡོག་རྒྱལ་པོ་རེད་སོགས་སྨྲས་ཏེ། མཇལ་འཕྲད་ཞུ་མི་ཉན་ཞེས་རྒྱ་ནག་གཞུང་གིས་བརྗོད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་གྲོས་གླེང་དབུ་འཛུགས་གནང་གི་རེད། འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ།